ཡ་ཡ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ཕྱི་ཟླ་2་པའི་ཏ་རིག་19་ང་ཚོའི་RCV་གི་ལས་ཁུངས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ཨ་ནི་ངེད་ཀྱི་ང་ཚོའི་རོགས་པ། ཊིམ་གྱི་རོགས་པ། འདི་ང་ཚོའི་ར་ཧྥ་ཨེལ་རེད། ར་ཧྥ་ཨེལ། ད་འདི་ང་ཚོའི་ཝིན་སན་རེད། ཝིན་སན། ཁོ་རང་མིང་ཨར་ཏི་ཀན་ལབ་ཀྱི་རེད། ཁོ་འཆམ་པོ་དེ་ཚོས་ཁོ་ལ་པ་ཀོ་ལབ་ཡ་རེད། ང་བི་ཌིའོ་རྒྱག་ར་ཡ། ང་བི་ཌིའོ་འདི་ང་པར་རྒྱག་ར་ཡ། པར་འདི་བི་ཌིའོ་ནང་ལ་རྒྱག་ཡ་བྱུང་མ་སོང་། ཁོང་ཚོ་འདི་བྱེད་མི་འདུག་བི་ཌིའོ་སི་ཊར་ཨོན་བྱེད་མི་འདུག་མོ་རང་མིང་ལ་ཀ་རིན་རེད། ང་ཚོའི་གི་ད་Werkbund Labor Union་གི་སྐྱེ་དམན་རྙིང་པ་རྙིང་པ་ཅིག་རེད། མོ་རང་མིང་ཝ་ལེ་རི་རེད། ཨུய்། མོ་རང་མིང་ཝ་ལེ་རི་རེད། འདི་ང་ཚོའི་ཁྲིས་ཊལ་རེད། ཁྲིས་ཊལ། ང་གཉིས་གཉིས་མཉམ་དུ་ལུས་རེད། Werkbund་ལ། Werkbund་ལབ་ན་ར་ལེ་བར་ཡུ་ནི་ཡན་ལབ་རེད། དེ་ང་ཚོ་Werkbund་གི་མཐོ་ཤོས་འདི་རེད། ཁེར་ཏི་ལབ་རེད། ཁོ་རང་མིང་ལ་ཀོ་ཧྥི་ལབ་རེད། ཀོ་ཧྥི། རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་གྱི་ཡོད་པ། ཁོ་རང་མིང་མོ་ཧམ་མད་ཨར་བེལ་ལབ་རེད། ང་ཚོ་ཊེ་ནིང་ཚར་སོང་། See you tomorrow. See you tomorrow. See you tomorrow. Das ist nicht viel gefiltert, ja? Das ist nicht gefiltert, maar dat komt mooi. Een mooie foto, hè? Ja, de drie vrouwen van de drie vrouwen. ཨ་ནི་ཆར་པ་རྒྱག་གི་འདུག་ད་ད་ཆར་པ་རྒྱག་གི་འདུག་རོགས་པ་དང་ཚང་མ་ལ་བའི་ལབ་ཚར། ད་ནང་ལོག་འགྲོ་གི་ཡོད། རྣམ་པ་ཚོ་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། བསྟན་འཛིན་འོད་ཟེར་གྱི་YouTube channel་ལ་ཕྱག་དཔེ་གནང་དགོས། ད་ད་རིང་ཕྱི་ཟླ་2་པའི་གི་ཏ་རིག་22། ཡང་ད་རིང་ང་ཚོས་ཚོད་ལ་འགྲོ་གི་ཡོད། ད་ལྟ་ཞོགས་ཀའི་ཆུ་ཚོད་7་པ་ཡོལ་ནས་སྐར་མ་12་རེད་ཤག་ང་ཇ་ཅིག་བཏུང་ཨ་ནི་འགྲོ་ཡ་ཡིན། ང་ཚོའི་ཀར་པུལ་བྱས་ཡིན་པ། ཧའི་ཝེ་གི་ལམ་ཁ་ལ་པར་ཀིང་ཆེན་པོ་བྱེད་རོགས་དེ་ངའི་ཀར་བཞག་ཨ་ནི་མི་གཞན་པ་ཀར་མཉམ་དུ་འགྲོ་ཡ་ཡིན། ད་རིང་ངའི་མཉམ་དུ་ལ་ཁ་སང་མི་རིགས་ནག་པོ་ཅིག་འདུག་བ། ཁོ་རང་མིང་ཀོ་ཧྥི་ལབ་ཀྱི་རེད། ཀོ་ཧྥི་བྱས། ཨ་ནི་ཡང་ང་ཚོའི་བཟོ་གྲྭ་གཞན་པ་ནས་ལས་ཀ་བྱེད་ས་གཞན་པ་ནས་ཡིན་རྒྱུ་གི་ཡང་གཞུང་འདི་ནང་ལ་ཡོད་པའི་གི་ལས་མི་ཚོགས་པ་ཡོད་རེད་བ། ལས་མི་ཚོགས་པ་ཁ་ཁ་ཤས་ཅིག་ཡོད་རེད། ང་ཚོའི་དེ་ལ་RCV་ལབ་ཀྱི་རེད། འོ་འདི་གི་མི་སྣ་གཉིས་ང་ཚོ་མཉམ་དུ་ཡོད་རེད། ཁོང་ཚོ་གཉིས་ནང་ནས་ཁོང་ཚོ་གཅིག་གི་ཨ་ནི་ཀར་ནང་ལ་ང་ཚོ་འགྲོ་ཡ་ཡིན། རྣམ་པ་ཚང་མ་ཞུ་ནས་ངེད་ཀྱི་ད་རིང་གི་ཉིན་མོ་ལ་ད་རིང་ང་ཚོའི་ཞོགས་ཀའི་ཆུ་ཚོད་9་པ་ནས་ཉིན་གུང་ཉིན་རྒྱབ་ཆུ་ཚོད་5་པ་བར་དུ་ཡོད་རེད་ར། ལས་འཆར་གཞི་ལ་འདྲ་ཡོད་རེད། མཚམས་མཚམས་5་པ་གི་སྔོན་ལ་ཚར་གྱི་རེད། ཨ་ནི་ངེད་ཀྱི་ད་རིང་ཉིན་མོ་ལ་གང་མང་མང་ཐབས་ཤེས་བཏང་གི་ཡིན། བརྙན་ཐུང་བཟོ་ཐུབ་ཡས་ཀྱི་རྣམ་པ་ཚོ་ལ། རྒྱལ་ཁབ་འདི་གི་ནང་ལ་ཨ་ནི་ལས་མི་ཚོགས་པ་གི་ད་རིང་ལོ་བཞི་བཞི་བཞི་ལ་ག་ལབ་ཀྱི་རེད། འདི་བྱེད་ཀྱི་ཡོད་རེད། འོས་འདེམས། འོ་འོས་འདེམས་བྱས་ཨ་ནི་ཡང་མི་ཚང་མ་འགྱུར་བ་འགྲོ་གི་རེད། ཨ་ནི་འདི་ཟླ་5་པ་ལ་ཨ་ནི་ཚར་གྱི་ཡོད་རེད། ཨ་ནི་ལས་མི་ཚོགས་པ་ཚང་མ་གི་ཁ་ཆེ་འོས་འདེམས་རེད། ང་ཚོའི་གི་འདི་ལ་ད་གི་འདི་ངས་ནི་ཞུས་པ་RCV་ལབ་ཀྱི་རེད། ཨ་ནི་བརྒྱུད་རིམ་འདི་ནང་གི་ཨ་ནི་མཐའ་མ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་རིང་ཚང་མ་སླེབས་དགོས་རེད། ང་ཚོའི་མངའ་སྡེ་འདི་ནང་ལ་ཡོད་པའི་གི་ཨ་ནི་རྒྱུན་ལས་ཚང་མ་སླེབས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་ལ་ཞུས་ནས་སྤྱན་འབུལ་ཞུ་གི་ཞུ་གི་བྱེད་ཀྱི་ཡིན། ཨ་ནི་ངའི་བརྙན་ཐུང་འདི་མཐའ་མ་བར་དུ་གཟིགས་རོགས་གནང་། ད་ཇ་བཏུང་དེ་ཡོད། ད་རིང་ད་ར་ངའི་དུག་ལོག་འདི་མི་འདུག་བདེ་བོ་ཁྱོན་ནས་མེད་སྐྱོ་འདྲ་བོ་ཕི་ལིང་འདུག་ཀམ་ཕོར་ཊེ་བལ་མི་འདུག་ང་བདེ་བོ་བདེ་བོ་ཅིག་ཚོར་གི་མི་འདུག་ར་ཡ་དུག་ལོག་འདི། ངས་གི་དེ་ད་ལྟ་ང་ཚོས་དྲ་ལམ་བརྒྱུད་ནས་དུག་ལོག་ཨོ་ཌར་སྤྲད་བཞག་ཡོད་བ། འདི་ད་རིང་སླེབས་རེད། ད་རིང་ཊུ་ལེཊ་རེད། ད་ངས་ཁ་སང་ནང་ལོགས་སླེབས་ཐུབ་རེད་བསམ་ནས་ཨོ་ཌར་སྤྲད་ཡིན་པ། འོ་འདི་བྱུང་མ་སོང་། འོ་འདི་ད་རིང་ཉིན་གུང་འགྲོ་སླེབས་རེད། འདི་ནང་ལ་ཡིན་རྒྱུ་ཞིག་ན་ད་རིང་གོན་ཡ་ཡོད། འདི་གི་ད་ད་རིང་ང་རང་ཡོད་བཞག་རྒྱུ་ནང་ནས་འདི་དེ་ཡི་ད་ག་ལ་བར་གཟུགས་པོ་ལ་ཤོང་ཤོས་འགྲོ་རེད་ཤག་ཡིན་ནའི་བདེ་བོ་མི་འདུག་ང་རང་ལ་ལེན་པོ་མི་འདུག་ར། ལེན་པོ་འདུག་བས། ལེན་པོ་འདུག་བསམ་ན་ར་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་གནང་། གཟིགས་དང་། ད་ང་དེ་ལ་ང་ཚོའི་དེ་ཀར་པུལ་བྱེད་ས་ཡོད་ར། འོ་འདི་ ཕ་གི་དེ་ཕ་གི་འགྲོ་ད་ཕ་གི་དེ་ཧའི་ཝེ་རེད། འདི་འགྲམ་ནས་ཊྲག་ཆེན་པོ་ཞིག་འགྲོ་ད་འདི་མ་རེད་ད་འདི་གི་སྒང་ཟམ་པ་སྒང་འདི་ཧའི་ཝེ་དེ་ལ་ར། ཨ་ནི་དེ་ལ་པརཀ་བྱེད་ནི་དེ་ཡོད། དེ་ཚང་མ་ཀར་པུལ་བྱེད་ས་དང་འདི་རེད། ཨ་ནི་ང་ཚོའི་Coffee is already here with me. Coffee. Good morning. Good morning. Hello, hello, everybody. ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Greetings, Coffee. Greetings to the Tibetans community, everybody. Thank you. Hello. Thank you. རྣམ་པ་ཚོ་ཁོ་རང་དཔེ་འདི་ཁོ་རང་མཉམ་དུ་བསྡད་ར་ང་ཚོ་བོད་པ་དཀྱིལ་བསྡད་རྒྱུ་འགྲོ། ཨོ་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས་མི་འདི་ཨེ་འགྲོ་ལ་ཡིན་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ། ང་ཚོ་རོགས་པ་སླེབས་སོང་། ངས་རྒྱལ་བ་བི་ཌིའོ་རྒྱག་འོ་ཡོད་ན་མེད་ན་ཧ་གོ་མི་འདུག་ཁོ་ཚོ། Tenzin. Ja, ik zeg, boom. Ja, we hebben eerder gezien. Dat ons kinderen afgestudeerd zijn. Ja, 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 ik ken hem, hè. Paar keer, wij zijn samen daar, hè. Precies, hij is 25-jarige. When I wake up, I feel cozy, yeah. Can you hold up? Don't need no coffee yet. Got no makeup. དེ་ལྟ་ད་ལྟ་འདུག་ད། ང་ཚོ་སླེབས་འགྲོ་འདུག་ར། ངས་འདི་ལྟ་ཡིན་པ། GPS ལྟ་ཡིན་པ། སྐར་མ་གཉིས་གསུམ་བྱས་ནས་སླེབས། ད་ད་ད། དེ་ང་ཚོས་དེ་ལ་འགྲོ་གི་རེད། མ་ལ་ལ་འགྲོ་བ་དེ་ལ་འགྲོ་གི་རེད་ང་ཚོས། Parking one full, parking two full. ཨ་ནི་ཚང་མ་ལམ་ཁ་ལ་བསྡད་ཤག་ད། ལགས་སོ་ད། ང་ཚོ་ས་ཆ་ལ། ང་ཚོའི་ཨ་སེ་ཝེ་རང་གི་ར། འདི་རེད། ཚོགས་ཁང་ཆེན་པོ་ཅིག་རེད། གཡར་སྐྱོར་འདི་མ་རེད་ར། ཨ་ནི་ད་འདོད་ཀྱི་ཨ་སེ་ཝེ་གི་ལས་མི་ཚོགས་པ་འདི་གི་རྒྱུན་ལས་མང་དྲགས་ནས་པར་ཀིང་ཆེན་པོ་བཞག་ས་གཉིས་འདུག་ད། པར་ཀིང་1་དང་2་འདུག་གཉིས་ཀ་ཕུལ་རུ་བཞག་ད་ལམ་ཁ་ཚང་མ་གཟིགས་དང་། ཚང་མ་པར་ཀ་བྱས་བཞག་གཟིགས་དང་། དེ་འདི་རེད། ཧོལ་འདི། དེ་གཟིགས་དང་། ཚང་མ་ནང་ལོགས་ལ་མི་མང་པོ་དཔེ་སླེབས་བསྡད་ཤག་ནང་ལོགས་ལ། Hallo, Ertekin. Goedemorgen. Goedemorgen. Oh, Ertekin. Nog inschrijven. Ah ja, hebben jullie al gedaan? Ja. Dat is alfabetisch, je moet naar de familieachternaam kijken. Ah, oké, oké. ཨ་མའི་མའི་མའི། མི་ཨེ་ནི་མང་པོ་སླེབས་ཤག་དང་ཤོས་དེ་ལ་ང་ཚོས་དེ་འབྱོར་ཐོ་རྒྱག་དགོས་འདུག་དེ་སླེབས་ཡོད་ལ་ནི་འབྱོར་ཐོ་རྒྱག་དགོས་འདུག་ཡ། སྐྱེས་པ། Ah, ja. ང་ཚོའི་རོགས་པ་ལྟ་ག་འགྲོ་གི་ཡོད། རོགས་པ། Waar zijn ze? Ah ja, hier, hier, hier. Daar zijn de koeken. Hallo. Tenzin, daar zijn de koffiekoeken en de andere kant koffie of thee. Oh, dankjewel. Hallo. My brother. Arbe. Hallo, good, good, good. Arbe. Paco. ད་གི་མཐོང་ས་པ་ཀོ། Zijn jullie aan het filmen? Bon. Christophe ཚོ། ང་ཚོའི་གུ་རུབ་དང་། མི་མང་པོ་སླེབས་ཤག་མི་མང་པོ་སླེབས་ཤག Ah, ja. Winston. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Winston. Ça va ? Ça va, ça va. Kom weg, hij op één rij zitten. Kom. Ja, zelfde rij zitten. ད་ང་ད། ང་ཚོའི་ལས་ཀ་བྱེད་ས་གི་ར་འདིར་ད་ང་ཚོའི་ལས་ཀ་བྱེད་ས་གི་ཨ་སི་བའི་གི་ལས་མི་རྒྱུན་ལས་ཝིན་སི་ཊོན། འདི་ངས་ནས་འདི་སྒང་ནས་ངས་གི་སྤྱི་བཏང་ནས་ངོ་སྤྲོད་བྱས་ཡོད་ཁོ་རང་། འདི། ང་ཚོ་ཚང་མ་ང་ཚོའི་གི་བཟོ་གྲྭ་མིང་ལ་ར་Retail Partners Colruyt Group ལབ་ཀྱི་རེད། ཨ་ནི་འོ་འདི་གི་ར་ཨ་སི་བའི་ལས་མི་ཚོགས་པ་གི་རྒྱུན་ལས་རེད། ང་ཚོ་ཚང་མ་ལ། ཨ་ནི་འདི་ཚང་མ་མངའ་སྡེ་འདིའི་ནང་གི་ད་ལས་མི་ཚང་མ་རྒྱུན་ལས་ཚང་མ་འདི་ཚོ་རེད། མི་ད་འདྲའི་ཡོང་གི་བསྡད་ཀྱི་འདུག་མི་ད་འདྲའི་ཡོང་གི་བསྡད་ཀྱི་འདུག་ངའི་རྒྱབ་ལོགས་ལ་མི་ལི་ཊན་གཞན་པ་འདུག་ལས་ཀ་ས་ཆ་གཞན་པ་གི་མི་ལི་ཊན། Hallo, meneer. Hallo. Ja, stond er goed op. Schone foto. Ja, schone foto, hè? Ook, hè? Zo'n 500 militanten en 60 medewerkers. Dat is dus een heel pak volk. Vorig jaar, voor degenen die er dan bij waren, hadden we ervoor gekozen om onze collectieve dagen in twee delen te doen. Dat was eigenlijk een groot succes. We vonden dat super tof. En we wilden vandaag de uitdaging aangaan en zeggen: kom, iedereen op één dag. Maar dus, vandaag, de laatste dag van jullie vier jaar basiswandeling. En daarom, beste militanten, zou ik jullie aanraden om uit die laatste dag alles uit te halen wat jullie maar kunnen. Een drukke vormingsdag vandaag. Maar vooraleer we in drie Retail partner Colruyt. U staat. Wat doet u daar? Ziekenhuis. Oké, oké. We hebben hier allemaal medisch verrassing. Op drie roepen jullie nu jullie favoriete vakbond. Eén, twee, drie. ACV. Niet meer. Twee. Hoi. ཟབ་སྦྱོང་འདི་འགོ་མ་བཙུགས་སྔོན་ལ་ར་མི་ཚང་མ་ལོ་གྲུང་རིག་རིག་དང་སི་སང་སང་ཡོང་ཡས་ཀྱི་ཆེད་དུ། ཨ་ནི་དེ་རྩེད་མོ་འདྲ་མི་འདྲ་རྩེ་བཅུག་གི་འདུག་ང་ཚོ་ལ། Ja, ik heb dat nodig, kava. Ja, dus. Ik heb dat niet nodig, kava, maar doet deugd. Ik moet echt dwars liggen, dat was ook zeer, zeer specifiek. Zijn er nog dingen? Ik vind dat een hele goeie. Zeg, Be careful what you wish for. Antwerps. Ja, ik ga proberen. Nee, oké. Ja. Ja. Horen jullie mij? Ja. Als de mensen onmiddellijk voor het alarm, dat is het CO2-alarm. Praktisch. Ik ga heel snel bij jullie Dat is veel volk, hè? afspraken overlopen. Koffiepauze, Risha. Coffee break. ཇ་གི་བར་གསེང་། Hallo. Hallo. Alles goed? Ja, ja. ད་ང་ཚོའི་བར་དུ་ནས་ཟབ་སྦྱོང་སྣ་ཁ་འདྲ་མིན་འདྲ་མིན་འདུག་ར་ཡ། ཨ་ནི་ང་ཚོས་ད་ལྟ་པྲོ་ཊེསི་བྱས་ན་ཨ་ནི་ག་འདྲས་བྱེད་དགོས་མེད་ཁྲིམས་དང་མཐུན་པ་འདི་ལྟ་ག་འགྲོ་གི་ཡོད་རེད། 5 euro toch gewoon. Ja. En dan zou ik zeggen dat we samen iets འདི་ད་ཁ་ལག་ཟ་ས་ལ་སླེབས་ཡོད། ཁ་ལག་ཟ་ས་ལ་སླེབས་ཡོད། ངས་འདི་ལེན་བཞག་ཡོད། ཁ་ལག་ཟ་གི་ཡོད། སུབ་ཨི་ཀམ་སའུ་ད་མི་འདུག་ར། ཡིན་ཞིམ་པོ་འདུག། པོ་དང་། འདི་ས་ལེཌ་ཞིམ་མདོག་ཟ་ཡ་བྱས་ཡ་ཡིན་གམ་ཞིམ་པོ་དང་དགའ་བོ་དང་མེད་ར། In my head, they telling me to stop. Ayy, got 20 G's for the keys to the. What do you do when Captain turn your lover to a op? Ayy, I'm rolling clean off a beam in the drop. Voices in my head, they telling me to stop. Ayy, got 20 G's for the keys to the. What do you do when Captain turn your lover to a op? Ayy, I'm in the island on a Wednesday, laid back, coolin', kicking feet up like a sensei. Juju hit my line like, "What you want, babe?" Hit her with the script like working out with Hervey. No way, I'm at the gym, you at the gym. It's a small world, I might just have to link with you and him. Look up at this girl like, let me get my words right. 'Cause if she catch me with you, then we going down like Suge Knight. I got a plan, you take your bag like that, then we gon' hit that gas. Make a U-turn, 100 miles on the 90, gotta pray to God that we just do not crash. Okay, okay, acting OC like I just tried. Ayy, shorty the school to my rock, and I'm not talking about Jack Black. Ayy, what you do when you doing something you not supposed to do? Thinking it's gon' shield the one you love like they bulletproof. Just like Paul Pierce, all lie when they know the truth. Ayy, all cry in the end when she leave and she take your juice. Ayy, I'm rolling clean off a beam in the drop. Voices in my head, they telling me to stop. Ayy, got 20 G's for the keys to the. What do you do when Captain turn your lover to a op? Ayy, I'm rolling clean off a beam in the drop. Voices in my head, they telling me to stop. Ayy, got 20 G's for the keys to the. What do you do when Captain turn your lover to a op? འདི་ཟ་ཚར་ཡིན། ད་ཁ་ལག་ཚང་མ་ཟ་ཚར་ཡིན། ཀྲིས་ཊལ་གྱིས་ཟ་ཚར་རེད། Smakelijk, smakelijk. Ja, welkom naar, welkom naar. འདི་ཁ་ལག་ཟ་ཚར་ཡིན་ད། ཁ་ལག་ཟ་ཚར་ནས་ཕྱི་ལོགས་སླེབས་བྱས་ཡོད་ནི་ཡ། ད་ཉིན་གུང་རྒྱབ་ནས་ར་ཡང་ག་པར་འགྲོ་གི་ཡོད་མེད་ཧ་མ་སོང་། ད་གི་ཞོགས་ཀས་དེ་ལ་ར་ང་ཚོས་ག་པར་འགྲོ་ཡིན་ལབ་ན་པྲོ་ཊེསི་བྱས་བྱས་ར་འོ་འདི་གི་བརྗོད་བྱ་འདི་གི་སྒང་ལ་ནི་གནས་ཚུལ་ཉན་ག་འགྲོ་ཡིན་པ། ཨ་ནི་འདི་ག་གནས་ཚུལ་ཞིབ་ཕྲ་ཞིབ་ཕྲ་ལབ་ན་ད་ཞིབ་ཕྲ་ལབ་ན་ད་ཞུ་ལབ་ཡ་ཡོད་པ། ཡིན་ནའི་གལ་ཆེ་གལ་ཆེན་ཁག་མང་པོ་ཅིག་ལབ་ཀྱི་འདུག་ཤེས་སོང་། ཨ་ནི་ད་ང་ཚོས་ད་ད་ལྟ་ཉིན་གུང་རྒྱབ་ནས་ག་པར་འགྲོ་གི་མེད་ཧ་མ་སོང་། ང་ཚོས་ལས་ཀ་བྱེད་ས་ཡོད་ར། ཀོལ་རོའིཌ་གུ་རུབ་ཀྱི་ལས་ང་ཚོས་ཀྱི་ད་ད་རྒྱུན་ལས་དེ་ཚོ་ཚང་མ་ལོ་ཁོ་ཚོ་ག་པར་འགྲོ་ན་ང་ཁོ་ཚོ་མཉམ་དུ་འགྲོ་ཡ་ཡིན། K55, 54. Hallo. Ja, ja, waar is Oh, eindelijk. ད་ང་ཚོ་སླེབས་སོང་། སླེབས་དགོས་ས་དེ་ལ་གཅིག་གོམ་པ་རྒྱག་འགྲོ་འགྲོ་འགྲོ། ང་ཚོ་གུ་རུབ་ཆེ་ཐག་ཆོད་ཅིག་ཡོད། Alright, alright, alright. Okay, okay, okay. Alright, alright, alright. Okay, okay, okay. Alright, alright, alright. Okay, okay, okay. You'll be alright, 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 alright. Okay, okay, okay. I'll be okay. Alright, alright, alright. Alright, alright, alright. Okay, okay, okay. Okay. 매력적인 입술. 네가 내게 말을 걸 때마다 내 기분은 higher. Girl, what's your desire? 내 심장은 paradise. You're beautiful, girl, can't you see? 다들 너를 질투해. 걱정 마, girl, can't you see? 내 눈엔 늘 완벽해. Won't you call me when you get this? Yeah. 뭐 나도 내겐 이뻐. Yeah. 뭘 해도 내겐 이뻐. Yeah. I want more money, more money, more money. Yeah. I want more money. ཨོ་དང་ཟེར་འདི་ཚ་སུ་འདི་སེ་སི་འདི་ཚ་སུ། ད་འདྲེ་རེད། ད་ལྟ་ང་ཚོའི་ཚོང་ཁང་འདི་ཚོང་ཁང་སུ་པར་མར་ཀེ་ཊི་ཚོང་ཁང་ཅིག་ཡོད་ར། འདི་ལ་པོ་རོབ་ལེམ་མང་པོ་ཆགས་རེད། ཨ་ནི་འདི་པོ་རོབ་ལེམ་འདི་ག་འདྲས་ཆགས་ཡིན་མེད། ཨ་ནི་ག་འདྲས་ད་ལྟ་བར་དུ་ད་ལྟ་གི་གནས་ཚུལ་ག་འདྲས་ག་འདྲ་ད་ལྟ་གི་གནས་སྟངས་ག་འདྲས་ཡོད་མེད། འདི་བར་དུ་ནས་ང་ཚོ་ཡིན་ན་བར་དུ་གྲོས་མོལ་ག་འདྲས་ག་རེ་བྱུང་ཡོད་མེད། འདི་འདྲས་གང་ལབ་ཀྱི་འདུག་ར། ཨ་ནི་འདི་ནང་བཞིན་ཡང་ང་རང་ཚོ་ལས་མ་འོངས་པ་ལ་ཡོང་སྲིད་པ་རེད། བཟོ་གྲྭ་གཞན་པ་ལས་ཡོང་སྲིད་པ་རེད། འདི་ཡོང་ན་ག་འདྲས་བྱེད་དགོས་རེད། འདི་སྒང་ལ་འགྲེལ་བཤད་རྒྱག་གི་འདུག་ང་ཚོའི་འདི་ཚུགས་ས་འདི་ར་དཔེ་འདི་ཚང་མ་བིལ་ཌིང་གཅིག་རེད་ཤག་ར། ད་ལྟ་ང་ཡར་ལངས་རྒྱུ་འདི་གཉིས་པ་རེད་ཤག་ར། ཕ་གི་དང་ཕ་གི་འདི་གསུམ་པ་རེད་ཤག་དཔེ་ཆེན་པོ་འདུག་ད་ལྟ་གི་དེ་དེ་ལ་བཟོས་བཞིན་པ་རེད་ཤག་ཨེ་སི་དང་འདི་འདི་འདུག་ཨ། ཚང་མ་བཟོས་བཞིན་པ་རེད་ཤག་འདི་རྒྱབ་ལོགས་ལྟར་ཤིང་ནགས། འདི་པར་ཀིང་། འདི་ང་ཚོའི་ཡོང་ས་དེ་ཨེན་ཊི་རན་སི་དེ་རེད་ཤག་འདི་ལ་ཀུ་ཤུ་རྩེད་མོ་རྩེ་ས་འདྲ་བོ་ཞིག་འདུག་ཊེ་བལ་ཊེ་ནི་སི་རྩེ་ས། ད་ད་ལྟ་ཧོལ་ཕྱིན་ནས་མར་སླེབས་སོང་ཨ། འདི་ཧོལ་དེ་ལ་ཕར་རང་འཇགས་འགྲོ་དགོས་རེད། ག་ཕྱིན་ལབ་ན། ད་ཡང་སེ་ཤན་གཞན་པ་ཅིག་འདུག་འགོ་བཙུགས་འདུག་ད་ལྟ་སྦེལ་ཇམ་དབུས་གཞུང་གི་ར་ང་ཚོའི་ལས་མི་ཚོགས་པ་གི་ཚོགས་གཙོ་ཚོགས་གཙོ་ལབ་ར་བེ་སི་ཏུར་ལབ་ཀྱི་འདུག་གང་ཞིག་བེ་སི་ཏུར་ལབ་ན་ད་ཚོགས་གཙོ་དེ་ཆགས་དགོས་རེད། ཨ་ནི་ལི་ཌར་འདྲ་བོ་དེ། འོ་འདི་རེད་ཤག་དབུས་ཁ་ཅིག་འོ་འདི་ཐུག་ཡས་ཤག་ཁོ་རང་གི་སྐད་ཆ་བཤད་ཀྱི་རེད་ས་ལབ་དགོས། ད་ལྟ་འདི་སྦེལ་ཇམ་དབུས་གཞུང་གི་འདི་ལབ་རྒྱུ་ར། ང་ཚོའི་ལས་མི་ཚོགས་པ་གི་དྲུང་ཆེ་མཐོ་ཤོས་འདི་རེད་ཤག་ཁོ་རང་མིང་སི་ཊན་ལབ་འདུག་སི་ཊན་ཀ་རེག་འདྲ་བོ་ཅིག་ལབ་འདུག་ར། ནི་ཁོས་བཀའ་སློབ་གཅིག་པུ་མ་རེད། ཁོས་དྲི་བ་བསྐུར་རྒྱུ་དེ་ང་ཚོས་ཡེ་སི་དང་ནོ་མི་འདྲ་དྲི་བ་སྐད་ཆ་ལབ་རྒྱུ་བརྗོད་ར། འདི་ལ་ངོས་ལེན་ཡོད་དམ་མེད། སྤུ་གུ་རྩེད་མོ་འདྲ་བོ་རེད་ཤག་ངེད་ཚོ་རྒྱ་སི་ཡ་ཐང་ཆད་དེ་ཞོགས་ཀས་སྔ་པོ་སྔ་པོ་ཡར་ལངས་ར། ད་ང་ཚོས་ཚར་བ་འདྲ་བོ་རེད། ད་ང་ཚོས་ལཱ་སི་ཧོལ་ལ་འགྲོ་ཡ་རེད། ཨ་ནི་ཧོལ་ལ་འགྲོ། ཨ་ནི་ཁ་ལག་རེད་ང་ཚོས། ཤུགས་བསྡུ་ཡས་བྱས་པ། ད་རིང་གི་ཉིན་མོ་དེ་ཤུགས་བསྡུ་ཡས་ལ་ཧོལ་ལ་འགྲོ་ཡས་རེད། འགྲོ་དེ་ཡོད། ཡིན་ནའི་གི་ར་ང་དང་ད་གིན་ང་ཚོ་ག་རི་བཏང་མཁན་བྱོས་ར། འོ་དེ་ད་ལྟ་ལོག་ཡས་ཤག་ཁོ་ཕྱི་ལོགས་སྒུག་དེ་ཡོད་ལ་ཟེར་ར། ད་ཀོ་ཧྥི་ག་རེ་བྱེད་ཀྱི་ན་མིན་ན་ཧ་གོ་མི་འདུག་ཀོ་ཧྥི་ག་རེ་ལབ་ན་འོ་དེ་བྱེད་ཡས་རེད་ང་། ད་ཚར་སོང་། ང་ཚོ་ལོག་འགྲོ་གི་ཡོད། ཚོགས་འདུའི་ཞུགས་བསྡུས་ས་དེ་ལ་ཡིན་གཅིག་མིན་གཅིག་ཤོག་ལབ་ཀྱི་དེ་ཞིག་ར་ཡང་། ང་ཚོས་ཧོལ་གུ་རུབ་ཁོ་རོ་འགྲོ་མེད། ཤོག་ལེན་ད་ལོག་འགྲོ་ཡ་ཡིན་པ། ད་རེས་འབྱོར་ཐོ་རྒྱ་འབྱོར་ཐོ་གི་ཤོག་གུ་དེ་ལེན་དགོས་འདུག་ར། འོ་དེ་ལེན། ལོག་འགྲོ་གི་ཡོད་ཁོ་ཚོ་མཉམ་དུ་ལ། སྲིད་ད་ལྟ་ང་ཚོའི་ས་ནས་ལོག་འགྲོ་གི་ཡོད། ང་ཚོ་སྤྱོད་པ་སྡུག་ཅག་ཆ་སྤྱོད་པ་སྡུག་ཅག་ཕྱིར། མ་ཚར་སྔོན་ནས་སི་ཊོབ་བྱས་ནས་ལོག་འགྲོ་དགོས། གང་ཡིན་ཟེར་ན་རོ། འདི་ག་རི་ཚང་མ་ལོ་ར། ཆུ་ཚོད་5་པ་རྗེས་ལ་ར། འདི་ཚང་མ་ལམ་ཁ་འདི་ཆུང་ཆུང་མ་ཞིག་མི་འདུག་ཨ། པུ་ར་འདི་འཇམ་ཆགས་འདུག་ད། Dat is voor de E313, dingen koffie. Want dat gaat op de E34, hè. Dat is pas waar dat echt de splitsing, waar echt samen. Ah, oké. Dat is juist, dat is juist. Ah, Wommelgem, ja, ja. Katastrophe daar. དེ་ད་ང་རང་ཀར་ནང་སླེབས་ཡོད། དེ་ལ་སྐྱེས་སུ་ར་ད་ལོག་འགྲོ་ཡ་ཡིན། ད་ནང་ལོག་འགྲོ་ཡ་ཡིན། དེ་ནས་ནི། ངས་ངོ་ཤེས་པ་འགྲོ་ས་ཀོ་ཧྥི་འགྲོ་ས་ཀོ་ཧྥི། དེ་ངས་འདི་འཚོ་བའི་དེ་མི་འདུག་འདི་གི་རྒྱབ་ལོགས་འདི་ག་ལ་ན་ང་ཚོའི་གི་ཡོང་རྒྱུ་དེ་བས་མ་འོངས་པ་ལ་ལས་ཀ་བྱེད་སྟངས་ཀྱི་བྱེད་ཕྱོགས་དང་དེ་འདྲའི་ག་རེ་གང་ལ་ཡིན་ན་གི་འགའ་ཤས་ཀྱིས་སོ་སོའི་ཉམས་མྱོང་བཤད། འགའ་ཤས་ཀྱིས་ད་འདི་གང་ཡང་ཕྱོགས་སུ་འགྱུར་བའི་ཡག་པོ་ཤེས་ཀྱི་ཡོད་ན་འདི་ཚོའི་འགྲེལ་བཤད་རྒྱབ་བྱེད་ཀྱི་འདུག་ཨ། ང་ཚོ་ལ་མཐོང་རྒྱ་ཆེ་རུ་དང་ལས་ཀ་བྱེད་ནས་ཀྱི་ཨ་ནི་བྱེད་བདེ་རུ་དང་འདི་འདྲའི་ཡོང་བའི་གི་ཨ་ནི་འདི་ཆེད་དུ་རང་ཨ་ནི་ད་རིང་ཊེ་ནིང་འདི་ཚོགས་རྒྱུ་རེད་ཤག་ངས་ག་ཚོད་བརྙན་ཐུང་བཟོས་ཐུབ་པ་དེ་ངས་བརྙན་ཐུང་བཟོས་ནས་རྣམ་པ་ཚོ་ལ་དེ་སྤྱན་འབུལ་ཞུས་བཞག་ཡོད། ཨ་ནི་འདི་ནང་ནས་དྲི་བ་དང་ཡང་ག་རེ་བསམ་ཚུལ་ག་རེ་ཡོད་ནས་ཀྱི་དེ་ཀོ་མེན་ཊི་གནང་རོགས་གནང་། ཨ་ནི་ངའི་བརྙན་ཐུང་ཡག་པོ་མཐོང་སོང་ན་རྣམ་པ་ཚོ་ལའིཀ་ཡིན་གཅིག་མིན་གཅིག་སྤྲད་གནང་རོགས་གནང་། ཨ་ནི་གཙོ་ཆེ་ཤོས་དེ་ངའི་བརྙན་ཐུང་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་གནང་རོགས་གནང་། ངེད་ཀྱི་སབ་སི་ཀ་རའི་བར་884འདུག་ཨ་ནི་རྣམ་པ་ཚོ་ཚང་མ་ལ་རེ་རེ་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ནང་ལོགས་ནས་འགའ་ཤས་ཡང་ང་ཚོས་བོད་སྐད་མ་ཤེས་མཁན་དེ་འདྲ་གས་ཡོད་རེད། བོད་སྐད་མ་ཤེས་མཁན་ལབ་ན་མི་རིགས་གཞན་པ་ཡོད་རེད། ཨ་ནི། I would like to say thank you to all the subscribers. By now, I have 884 subscribers, and please support my channel. ངེད་ཀྱི་ཡུ་ཊུབ་བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་ངོ་ཤེས་པ་ན་དེ་འདྲ་ལ་སབ་སི་ཀ་རའིབ་བྱེད་བཅུག་རོགས་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཞུ་ནས་མཇལ་ཡོང་།